འོ་ལེ། དེ་ནས་གསུམ་པ་རྗེས་བསྔོ་བས་རྒྱས་བཏབ་པ་ནི། ཐུན་ཐམས་ཅད་ཀྱི་མཇུག་ཏུ་དེ་ནི་བསྔོ་བ་རེ་རེ་བསགས་གི་གསུངས་ལ། བསྔོ་བ་བསགས་གི་གསུངས་ལ། དེ་བསྔོ་བ་འདི་ད་ཚ་པོ་རེད། བསྔོ་བ་འདི་ངོ་མ་ཐུབ་རྒྱུ་ཡོད་རེད་གསུངས་ལ། དེ་ནི་ཚན་རིག་པ་གིས་ད་ད་ལྟ་དེ་ཟེར་འདུག་རེད་ལེ། བསྔོ་བ་བཟོ་འོང་རྒྱུ་ནི་སེམས་ཅན་ཡོངས་རྫོགས་ལ་ངོ་མ་བདེ་ཐོབ་ལེ་རེད་གསུངས་ལ། དེ་ནས་ད་ལྟ་ཚེ་སྔ་སྒོམ་ཆེན་ཐམས་ཅད་ཀྱིས་ཟེར། རི་ལ་སྒོམ་པའི་སྒོམ་ཆེན་དང་འཚོ་བ་རྒྱལ་བའི་ཡོན་བདག་གཉིས། ཚོགས་མཉམ་པོ་རྒྱལ་བའི་རྟེན་འབྲེལ་ཡོད། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ཡིན། མཇུག་བསྔོ་བ་འདི་ལ་ནན་ཏན་གྱིས་གསུངས། ལ་ལ་རི་ལ་སྒོམ། ལ་ལས་འཚོ་བ་རྒྱལ། ཚོགས་མཉམ་པོ་རྒྱལ་བའི་རྟེན་འབྲེལ་གྱི་ཡོད་རེད་གསུངས། རྟེན་འབྲེལ་གྱི་སྙིང་པོ་བསྔོ་བ་ནི། བསྔོ་བ་འདི་གི་མཚམས་རྒྱག་གི། ཡོན་བདག་དེ་ཚོ་གི་དད་པ་བཟོ་གི། དེ་ནས་ཡོན་གནས་དེ་ཚོ་གི་བསྔོ་བ་བཟོ་གི། ཚོགས་མཉམ་པོ་རྒྱལ་གསུངས། འདི་ད་ལྟ་ཚན་རིག་པ་གི་ཚོད་ལྟ་འདྲ་པོ་བཟོ་རེད། དེ་ནས་ད་ལྟ་ཚོད་ལྟ་ཟེར་ན་ར་ཚོད་ལྟ་ར་སྤྲོད་འདྲ་པོ་བཟོ་རེད། ངོ་མ་རེད་གསུངས་ནི་རེད། དེ་ནས་དེ་བཟུང་ས་ལ་རང་གི་ད། ད་ཚན་རིག་པ་གི་རྫོགས་རྒྱུ་ཡོད་ནི་མེད་ནི་ད་ལྟ་དེ་རྫོགས་ཚར་ལེ་རེད་དེ། རང་བཞིན་གྱི་ལུས་ཁ་ཁྱེད་མ་རྫོགས་ཚར་ལེ་རེད་དེ། དེ་ནས་དེ་ལྷག་ཚར་བ་ད་རྩ་ཡི་ཟེར་ནི་ཁྱེད་རྫོགས་འདུག་གོ་ས་མི་འདུག་ཟེར་མི་འདྲ་ཅིག་ཡོད་རེད་ལེ། དེ་ད་ལྟ་འང་ང་རང་ཚོ་གི་ལུས་ཐ་དད་སྣང་འདུག་པའི་སྐབས་སུ་ཡང་། དེ་ནས་ད་ལྟ་ང་གི་འདི་ནས་ཐུགས་གཏད་ཀྱི་བཟོས་ནི་ཁྱོད་ཕན་ཨེ་ཐོགས་མི་ཐོགས། ཁོ་གི་འདི་ནས་ཐུགས་གཏད་ཀྱི་བཟོས་ནི་དེ་ཕན་ཨེ་ཐོགས་མི་ཐོགས། ཕན་ཅི་ཟེར་ཐོགས། དེ་ཚོ་ལྟ་ཟེར་འཕྲོ་ཆ་ཡོད་རེད། བལྟས་ན་དེ་ནི་ཕན་ཐོགས་ཤིང་འདུག་དེ་ནས་ད་ལྟ་བློ་སྦྱོང་གི་ནུས་པ་ཆེ་བ་ཐམས་ཅད་ཀྱི་ཕན་ཆེ། དེ་མཚམས་འབྲིང་གི་འབྲིང་ཆུང་གི་ཕན་མི་ཐོགས་མི་ཐོགས་མ་རྩ་མེད་ཟེར། ཕན་མི་ཐོགས་མི་ཐོགས་མ་རྩ་མེད་ཟེར། དེ་ནས་ཕན་ཐོགས་ལེ་གསུངས། དེ་ནས་བསྔོ་བ་བཟོས་ཡོང་ན་ད་ཁྱོད་དེ་ལ་ཐོབ་ཤོག་ཟེར་ལེ་རེད་དུས་དེ་མི་ཐོབ་འདུག་ཅི་ཡོད་གསུངས། ཁྱོད་བློ་གཏོང་ཚར་ལེ་རེད་དུས་མི་རེ་ལ་དེ་ཐོབ་མི་འགྲོ་ལ་རྒྱུ་མཚན་ཡོད་མ་རེད་ལ། དེ་ནས་ཐོབ་རེད་གསུངས་རེད། དེ་ནས་ཐུན་ཐམས་ཅད་ཀྱི་མཇུག་ཏུ་ཟ་གསུངས་ལ་རེད། དེ་ད་འདི་བསྔོ་བ་དང་སྨོན་ལམ་གཉིས་ལ་ཁྱད་ཀྱི་ཡོད་རེད། སྨོན་ལམ་ལྟ་བཞག་ན་ཁ་སྟོང་པ་གི་ཕར་སྨོན་ལམ་འདེབས་རྒྱུ་ཆོག་ལེ་རེད་གསུངས་ལ་རེད། ཆོས་ཀྱི་ས་པཎ་སྐད་ཆ་རེད་འདི། བསྔོ་བ་བཟོས་ཡོང་ན། བསྔོ་རྒྱུ་དགེ་རྩ་དེ་ཆོག་བསགས་གི་རེད། ངས་བསྔོ་རྒྱུ་དགེ་རྩ་ཅི་ཡོད་ལ་མ་ཟེར་ཁ་རོག་བསྔོ་ཞོག་ཁ་རོག་ཅི་བསྔོ་ནི་ཅི་ཡོད། དེ་ནས་དེ་ཟེར་ཏེ་བསྔོ་རྒྱུ་དགེ་རྩ་ཅི་ཡོད་གི་རེད། དེ་བློ་ལ་བཟུང་ནས་བསྔོ་དགོས་གསུངས་ནི་རེད། དེ་བཟུང་ས་ལ་དེ་ནི་བསྔོ་བ་འདི་སྨོན་ལམ་ག་རེད། དེ་བཟུང་ས་ལ་བསྔོ་རྒྱུ་བདག་གི་ཏིང་ངེ་འཛིན་བསམ་པའི་དགེ་བའི་རྩ་བ་དང་། དེས་མཚོན་ཏེ་བདག་དང་གཞན་གྱི་དགེ་བའི་རྩ་བ་ཅི་ཟད་པ་འདུས་བྱས་ཀྱི་ཚོགས་སུ་གཏོགས་པ་ཐམས་ཅད་བསྔོ་གསུངས་ལ། བསྔོ་བ་ག་ན་བསྔོ་ཟེར་ན་ཐམས་ཅད་མཁྱེན་པ་སངས་རྒྱས་ཀྱི་སའམ་བློ་ཡུལ་དུ་ས། ཆེད་དུ་བྱ་བ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་གསུངས་ལ། དེ་བསྔོ་བ་འདི་རྒྱ་ཆེན་པོ་ཅིག་བཟོ་དགོས་གསུངས། ཕན་ཡོན་འདི་རྒྱ་ཆེ་ཆེ་རྒྱ་ཆེ་ལེ་རེད་གསུངས་ལེ་རེད། རྣམ་པ་རྨི་ལམ་དང་སྒྱུ་མ་ལྟ་བུ་ཤེས་པའི་སྒོ་ནས་སྒོམ་གསུམ་སྔོན་དུ་འགྲོ་བས། དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཤིང་། བསོད་ནམས་ཡེ་ཤེས་ལས་བྱུང་དམ་པ་གཉིས་པོ་ཐོབ་པར་ཤོག་ཟེར། དེ་ནས་ད་དགེ་བ་འདི་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་སངས་རྒྱས་སྐུ་ཆོས་སྐུ་གཟུགས་སྐུ་གཉིས་ཐོབ་འགྲོ་བར་ཤོག་ཟེར། དེ་འདྲ་ཟེར་ན་བསྔོ་དགོས་རེད་གསུངས་ལ། མདོ་སྡེ་ལས་བསྟན་བཅོས་ལས་འབྱུང་བ་གང་ཤེས་ན་ཅི་ཤེས་ཐམས་ཅད་གང་ཤེས་བསྔོ་དགོས་རེད་གསུངས་ལ། དེ་ནས་ད་དེ་དེ་འདྲ་ཟེར་ན་དེ་ནས་བསྔོ་འོང་རྒྱུ་ཡིན་ན་དེ་ནས་བསྔོ་བ་དེ་གི་ཕན་ཡོན་དེ་ག་འབྱུང་། དེ་ནས་དེ་གསུངས། དེ་ནས་དེ་ཟེར་འོང་དུས་ས་ལ། ད་མདོ་ལས་འབྱུང་བའི་བསྔོ་བ་གང་ཤེས་ཀྱི་མཚམས་སྦྱར། དངོས་གཞི་ཉམས་ལེན་གྱི་རྩི་དང་མ་བྲལ་བའི་ངང་ནས། ཆོས་མཐུན་གྱི་བྱ་བས་དུས་འདའ་བར་བྱའོ་གསུངས་འདུག་ཆོས་དང་མཐུན་པའི་བྱ་བ། དེ་སྐད་དེ་ནི་མི་ཚེ་ཆོས་ཟད། མི་ཚེ་ཆོས་ལ་སྐྱེལ། དེ་ནི་ཡག་པོ་རེད་གསུངས་ནི་རེད། དེས་དངོས་པོ་དང་མཚན་མ་ལ་མངོན་པར་ཞེན་པ་སྤངས་པས་མྱུར་དུ་མངོན་པར་རྫོགས་པར་འཚང་རྒྱ་བའི་ཐབས། འཁྲུལ་སྣང་ཡེ་ཤེས་སུ་འཆར་བར་བྱེད་པའི་ཁྲིད་ཀྱི་རིམ་པ་རྣམས་སོང་ཟིན་པ་ཡིན་གསུངས། འཁྲུལ་སྣང་ཐམས་ཅད་ཞི། དེ་ནི་མངོན་པར་རྫོགས་པར་འཚང་རྒྱ་བའི་གི་ཐབས་དེ་སོང་ཟིན་ཏེ། མདོར་ན་ཐེག་པ་ཆེན་པོའི་མདོ་སྡེ་ཐམས་ཅད་ཀྱི་སྙིང་པོ། ཕ་རོལ་ཏུ་ཕྱིན་པའི་ལམ་གྱི་ལུས་ཡོངས་སུ་རྫོགས་པ། མགོན་པོ་འཇམ་པའི་དབྱངས་ཀྱི་ཞལ་ལུང་ཞེན་པ་བཞི་བྲལ་གྱི་གདམས་ངག་ཟབ་མོ། བདག་ཅག་གི་བླ་མ་དགེ་བའི་བཤེས་གཉེན་ཆེན་པོ་མཁན་རིན་པོ་ཆེ་པདྨ་དམ་ཆོས་མཆོག་གི་ཞལ་སྔ་ནས་ཇི་ལྟར་ཐོབ་པ་བཞིན་ཕུལ་གྲུབ་པ་ཡིན་པས། ཁྱེད་རྣམས་ཀྱིས་ཀྱང་ཐོག་མར་འབད་རྩོལ་དྲག་པོའི་སྒོ་ནས་ཐུགས་ཉམས་སུ་བཞེས་པ་ལ་བརྟེན་ནས། ཐུགས་རྒྱུད་ལ་ཉམས་སུ་མྱོང་བ་ཁྱད་པར་ཅན་རེ་འཁྲུངས་ངེས་པ་མཛད་ནས། ཉམས་མྱོང་ཁྱད་པར་ཅན་རེ་སྐྱེ་ངེས་ཀྱིས་གསུངས་ལ། ཉམས་མྱོང་སྐྱེ་ཚད་ཀྱི་བཟོ་དགོས་ན་ཨའི་དཀའ་མོ་རེད་མ། ཉམས་མྱོང་ཟེར་རྒྱུ་དེ་ཉི་མ་རེ་རེ་གཉིས་རེ་སྒང་ན་ཡང་དེ་ནི་ཉམས་མྱོང་སྐྱེ་རྒྱུ་ཡོད་ལེ། ངོ་མ་ཡོད་ལེ། དེ་ནས་འདི་སྣོད་ཀྱི་ཐོག་ལས་མ་སྒང་དེ་ལ་ཉམས་མྱོང་སྐྱེ་དགོས་ན། དེ་ནས་མཐར་ཕྱིན་དགོས་ན་ཐོག་ལས་རེད་མ་གཏོགས་པ་གི་དེ་དེ་བཟོ་འོང་ས་ལ་སྒང་གི་རེད། ད་ངེད་ཚོ་ད་ལྟ་མ་སྒང་ན། འཛམ་བུ་གླིང་གི་མི་ཐམས་ཅད་ཀྱི་སྒང་རྒྱབ་ཡོང་དུས་ཚོད་ལ་ཐུག་ལེ། ང་རང་ཚོ་བོད་ཐམས་ཅད་ཀྱི་མ་སྒང་ནི་རྗེས་ལུས་ངོ་མ་རེད་ལེ་རེད། ནང་ཡིན་ཞིང་འཛམ་བུ་གླིང་གི་མི་ཡོངས་སུ་རྫོགས་པ་དེ་དེ་ནས་ལག་རྩལ་བཟོ་ལས། བཟོ་ལས་རྩལ་གྱི་ཐེངས་གསུམ་བཟོས་ཡོད། ཚན་རིག་རྩལ་གྱི་དེ་ནས་ཐེངས་གཉིས་དེ་བཟོས། དེ་ནས་ད་ལྟ་ལག་རྩལ་གོང་འཕེལ་གཏོང་ནས་དཔལ་འབྱོར་གོང་འཕེལ་གཏོང་ནས་ངས་རྗེས་ལུས་བསྡད་དེ། དེ་རྗེས་ལུས་དེ་ལ་ད་ལྟ་ཁེ་ད་སུ་ཕངས་དེ་བཏང་ཡོང་གི་ན། ཁེ་བསྡད་དེ། ད་ལྟ་ཚན་རིག་པ་ཐམས་ཅད་ཀྱིས་ད་ཁ་ཤས་སོ་སོ་ཚོ་བསྐོར་འོང་དུས་ང་རང་ཚོ་ཆེས་སྔོན་ཐོན་གྱི་མི་རིགས་ཅིག་རེད་དེ་ཡོད་འདི། ངས་ཁ་སང་འོང་དེ་ནས་ཡང་འབྲུག་པ་རྒྱལ་ཁབ་ཀྱི་དེ་ནས་ལོ་རྒྱུས་བྱས་ཏེ་བཤད་དེ། འབྲུག་པ་རྒྱལ་ཁབ་ཀྱི་དེ་ནས་མི་མང་གི་འཚོ་བ་སྐྱེལ་སྟངས་དེ་དང་ང་རང་ཚོ་གི་འཚོ་བ་སྐྱེལ་སྟངས་དེ་གཅིག་པ་རེད། དེ་བཟོ་འོང་དུས་ཙང་ད་ལྟ་ང་རང་ཚོ་ཆེས་སྔོན་ཐོན་རེད་དེ་ཡོད་རེད། འཚོ་བ་སྐྱེལ་སྟངས་སྔོན་ཐོན་ཡིན་ལུགས་རྒྱུ་མཚན་ཅི་རེད་ཟེར་ན། ཚན་རིག་དང་མཐུན་པའི་བསམ་པ། ཚན་རིག་དང་མཐུན་པའི་སྤྱོད་པ། ཚན་རིག་དང་མཐུན་པའི་དེ་ནས་ད་ལྟ་འགྲོ་ལུགས། ཚན་རིག་དང་མཐུན་པའི་ཟ་ལུགས། རང་བྱུང་ཁམས་ཆེན་པོ་འདི་དང་མཉམ་གནས་མཉམ་འགྲོ་ཐུབ་མི་གི་མི་རིགས་དེ་སུ་ཡོད་རེད། ང་ཚོ་ཡོད་རེད། དེ་ཡིན་ན་ང་རང་ཚོ་ཆེས་སྔོན་ཐོན་རེད། ད་ལྟ་ལྟ་བ་སྔོན་ཐོན་རེད། སྤྱོད་པ་སྔོན་ཐོན་རེད། དེ་ནས་དེ་ཡིན་ཚར་དུས་ས་ལ་ད་སྡེ་ཐམས་ཅད་ཀྱིས་འདི་ལ་ཚུར་བལྟས་ནས་ཁོང་ཚོ་ནོར་ཚར་དུས་ཙམ་ཚུར་བལྟས། ང་རང་ཚོ་ལ་ཚུར་བལྟས་ནས་མཐའ་མ་ས་ཆ་ཡིན་ན་ཁྱེད་མི་རེ་ལས་ཀྱི་རེ་ཡོང་ན་བོད་ཀྱི་ས་ཆ་ལ་ཡར་འགྲོ་ས་ཟེར་ནས། དེ་ནས་ད་ལྟ་གློག་བརྙན་ལས་ཀྱི་དེ་ལ་མི་ཐམས་ཅད་ཀྱིས་དེ་ནས་ད་ས་ཡི་གོ་ལ་འདི་ཞིག་ལས་འདི་ཁྱེད་རང་རེ་ཡོང་ན་འགྲོ་ས་བོད་ཀྱི་ས་ཆ་ཡིན་ཟེར་འདི་ཞུ་ཡ་རུང་། དེ་ནས་ཅི་རེད་ཟེར་ཡོང་ན་བོད་ཀྱི་ས་ཆ་འདི་སྤྲང་པོ་དགའ་སྣང་བྱ་ལེ། བཙོང་སྣང་བྱ་ལེ། ཡག་སྣང་བྱ་ལེ། གློག་བརྙན་གྱི་རྟགས་ཀྱི་ཡོད་རེད། སི་ཇཱ་གི་གློག་བརྙན་གྱི་དེའི་ནང་དུ་རེད་བལྟས་ཏེ་ཡོད་རེད། དེ་བཟོ་འོང་དུས་ས་ལ་ད་ང་རང་ཚོ་ད་ལྟ་འདི་འདྲ་གི་སྔོན་ཐོན་དེ་ནས་རེད་བཏང་འདུག་དུས་ས་ལ་ད་ང་ཚོ་རྗེས་ལུས་ཚར་ལེ། ད་རྒྱའུ་ཤོག་ཕར་ཤོག་ཧྲེ་ཤོག་ཕེ་ཤོག་འགའ་ཚོ་རྒྱའུ་རུ་དེ་ནས་ནུ་སོ་ཐམས་ཅད་ཀྱི་ཕུ་ནས་སྒང་རྒྱབ་ནས་ད་ལྟ་བསམ་བློ་ཨེ་རེད་ཚུར་ལ་ལ་སྦྱོང་བཟོ་འོང་དུས་ཀོ་ཙེ་ང་ཚོ་ཕུ་ན་ལ་ཨ་རེ་ད་ལྟ་མི་ཐམས་ཅད་སྙོག་འདུག་དེ་སྙོག་ལེ་འདྲ་རེད་ཡོང་དེ་ནས་དཀའ་མོ་ཡོད་རེད། དེ་དུས་ད་ལྟ་སྔོན་ཐོན་རེད་འདུག་ལུགས་ཀྱི་དོན་ལ་ང་རང་ཚོ་གིས་དེ་ནས་ཆོས་འདི་ལ་ཉམས་ལེན་བཟོ་སྒང་རྒྱབ་སང་ཉིན་རྒྱབ་ལ་དེ་ནས་བློ་སྦྱོང་དེ་འདྲ་བཟོ་འོང་གི་ཡིན་ན་དེ་ནས་འཛམ་བུ་གླིང་གི་མི་གི་ལྟ་ས་དེ་ནས་དེ་འདྲ་རེད་འདུག་ད་འདི་སྐད་རྗེས་ལུས་ནས་དེ་ནས་ངོ་མ་ཚ་ལེ་རེད། དེ་ཟེར་འོང་ས་ལ་སྒང་དགོས་ལེ་རེད་ཟེར་ལེ་རེད། ཉམས་མྱོང་སྐྱེ་འོང་གི་ཡོད་ལེ་རེད་ཟེར། ལག་ལེན་བཟོ་དགོས་རེད་གསུངས་ལེ་རེད། དེ་ནས་སང་ཉིན་གྱི་འདི་ལ་བློ་སྦྱོང་གསུངས་ལེ་རེད། གཙོ་ཆེ་ས་སང་ཉིན་གྱི་སྟོང་ཉིད་རྟོགས་པའི་བློ་འདི་ལ་གསུངས་སོང་། དེ་ཟེར་དུས། ད་ལྟ་རང་རྒྱུད་ལ་ཉམས་མྱོང་ཁྱད་པར་ཅན་རེ་འཁྲུངས་ངེས་ཤེས་པ་མཛད་ནས། སྐལ་བ་དང་ལྡན་པའི་གང་ཟག་རྣམས་ལ་གདམས་པ་ཟབ་མོས་རྗེས་སུ་འཛིན་པ་ལ་སོགས་པ་བསྟན་པ་དང་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་འཚལ་ལོ། བསྟན་པ་དང་སེམས་ཅན་གྱི་དོན་གྱི་ཟེར་ལེ་རུང་། དེ་བཟོ་འོང་ས་ལ་ཁ་རོག་དེ་ནི་མི་ལུས་ཀྱི་གླིང་བདེ་ཡང་ཕན་ཡོད་མ་ད་ང་ཚོ། ཅི་ཡིན་ན། མི་ལུས་ཀྱི་ཀློང་ལ། དེ་ནས་མི་ལུས་ཀྱི་ཀློང་བོད་མི་རིགས་ཀྱི་དེ་ནས་ད་ལྟ་རིགས་སྐྱེ། དེ་ནས་དེ་སྐྱེ་ཚར་དུས་ས་ལ། སྐྱེས་ནས་སངས་རྒྱས་བསྟན་པ་ལ་ཞུགས། ཆོས་ལ་དད་པ་བཟོ། ཚང་མ་གི་བཟོ་ལ། དེ་ཆོས་ལ་དད་པ་བཟོ་འདུལ་བཟོ་ཚར་དུས། ད་འཛམ་བུ་གླིང་གི། དེ་ནི་མྱི་ཡོངས་རྫོགས་ཀྱི་ད་ཆུང་ཆུང་བཟོས་ནས། འཛམ་བུ་གླིང་གི་སྲོག་ཆགས་ཡོངས་རྫོགས་ཀྱི་བདེ་སྡུག་འདི། སངས་རྒྱས་ཀྱི་བསྟན་པ་ལ་རག་ལས་ཡོད་ལེ་རེད་ཟེར་ནས། ཐ་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་དྲུང་ཡིག་ཆེན་མོ་གིས་འཛམ་བུ་གླིང་ལ་འབོད་འདུག་ཞུ་ཡ་རེད། འདི་ང་རང་ཚོའི་ལག་ནས་ཅིག་ཉམས་ཤོར་བཞག་ན། གྱོང་ལ་དེ་ཆེ་ས་ད་མེད་ལེ། དེ་བཟུང་ནས་མ་ཉམས་པ་ཅིག་དགོས། མ་ཉམས་པ་ཅིག་དགོས་ན། དེ་ནས་དཀའ་ལས་ཙི་ཙི་རྒྱག་དགོས་རེད་མ་གཏོགས་ཁོས་ང་ག་ཤེད་འཆང་འདོད་འཆང་འགྲོ། ཁོ་ག་ཤེད་འགྲོ་འདོད་རྒྱག་འགྲོ། ཁོ་ག་ཤེད་གཉིད་འདོད་གཉིད་འདོད་དེ་འདྲ་མ་རེད་ཨང་། མྱི་རེ་རེ་གི་ལས་ཀ་རེ་རེ་ལས། དེ་ནས་ངས་ཁོའི་དོན་ལ་འདྲི་ཆ་ཐོན་ལས་མ་དེ་ཐོན་མ་འོང་ཁྱེད་ལ་ཐོན་ཡ་འདྲ་ལས་མ་དེ་མི། དེ་ཁྱོད་ཀྱི་དོན་ལས་ཀ་དེ་ལས་དགོས། ཁོའི་ལས་ཀ་ཁྱོད་ཀྱི་ལས་དགོས་མ། ཁྱོད་ལས་ཀྱི་ང་ལས་ཀྱི་ཁྱེད་ད། ཁྱེད་ད་ལྟོས་རེ་ཡོད། དེ་ནས་འདི་ན་འདུག་འདུག་དུས་ལས་ཀྱི་ཡོད། གྲོང་པ་འདུག་ཞིབ་མོ་ཉོན། རེད། དེ་རེད། དེ་ནས་ལ་ལ་སློབ་སྦྱོང་བཟོ་མི་སློབ་སྦྱོང་བཟོ། བཤད་གྲྭ་འགྲོ། དཔེ་ཆ་ཡག་པོ་ལྟ། དེ་ནས་སེམས་རྣལ་དུ་ཕབ། ཆོས་དང་མཐུན་པ་ཞིག་དེ་ནས་དཔེ་ཆ་ཤེས་དགོས། ཆོས་དང་མཐུན་པ་ཅིག་ཤེས་ཀྱི་མ་ནི་ཁ་ར་འོ་རེ་འོ་ར་བེ་འོ་རེ་འགྲོ་ལུགས་རེད་མི་འདུག་མི་མི་རེ་ལྟ་ལུགས་རེད་མི་འདུག་ཕེ་ཕེ་རེ་ཀ་བསམ་ལུགས་རེ་ཞིག་ཅི་ཕན། དེ་ནས་ང་རང་རེ་བཤད་དེ་དང་པོ་ལྟ་དགོས་ཤེས་དེ་རྫོགས་ཤེས་དེ་ངོ་མ་དེ་མི་ཐམས་ཅད་ཀྱི་ད་རྫོགས། ད་ལོ་ན་མི་ཐམས་ཅད་ད་ཉན་ཐོང་རེ་ནི་ཚོ་འགྲོ་ལུགས་རེ་ཞིག་མི་འདུག་བཏང་འདུག་གི་ནི་ཆོས་ལས་རེ་ཕེ་ཕེ་རེ་སྐྱོན་ད་བརྗོད་འོ་རེ་མི་མི་རེ་སྐྱོན་ད་བརྗོད་སངས་རྒྱས་བཀོད་མི་འགྲོ་ལས་འདི་བཟོ་འདུག་དེ་ནས་དེ་བཟོ་དེ་ཁྱེད་ཕན་ཐོགས་འགྲོ་ཆ་བཟོ་ལས་ཟ་མ་ཟེར་གྱི་འདུག་དུ་རུ། སྐྱོན་མི་གི་སྐྱོན་མ་ཟེར་ལེ། སྐྱོན་ཅིག་ཡོད་ནི་བཟུང་དུ་ང་རང་གི་སྐྱོན་རེད། ད་སྐྱོན་བརྗོད་དགོས་ན་ང་རང་གི་སྐྱོན་བརྗོད། དེར་བཤགས་པ་ཟེར། ང་རང་གི་དེ་ནི་སྐྱོན་དེ་ངོས་བཟུང་། ངས་དེ་སྔ་དེ་འདྲ་བཟོ་ཤོག་མཐོལ་ལོ་བཤགས་སོ་མི་འཆབ་བོ་མི་སྦེད་དོ། རྒྱ་གི་ཟེར་ན་ཁྲང་ཧུའེ་ཟེར། དེ་ཟེར་ཡོང་དུས་ས་ལ། དེ་ལ་དེ་ནི་ཁྲང་ཟེར་ན་ད་ལྟ་མཐོལ་ལོ་ཟེར། ད་ལྟ་མི་ནི་ཟས་བཞག་ཚད་ཐམས་ཅད་བཤགས། བཤགས་དེ། བཤགས་ཟེར་ཡོང་ན་ཅི་བཤགས་ཟེར་ན་ད་སེམས་ཅན་མི་ཟས་དང་ཟས་བཟོ། དེར། རང་གི་དུས་རེ་བཟོ་དགོས་དུས་ཚོད་ཐུག་ལེ་རེད་མ་གཏོགས་པ་གི་མི་ལ་ཅི་རེད་ཟེར་ལྟ་ལི་དུས་ཚོད་ཐུག་ལེ་མ་འཛམ་བུ་གླིང་གི་མི་གི་ད་ཚོ་ཁ་གོང་ནས་ཉིན་ཐོག་མི་ལ་སྐྱོན་བཤད་ད་ལྟོས་བརྗོད་ཟེར་ལེ་རེད། སྐྱོན་བརྗོད་ཡོང་གི་ན་རེད་དེ་ཅི་རེད་ཁོ་སྐྱོན་རྒྱག་ཡོང་གི་ན་ཡོ་བསྲང་བཟང་རེད་དེ་སེམས་ཅན་དེ་བཟང་མ་ཟེར་ལེ་སྐྱོན་ཆེ་ཚད་བརྗོད་ན་དེ་ཚོ་མང་རེད། ད་དེ་ཚན་རིག་གྲོལ་རྟེན་འབྲེལ་གི་ཆོས་ཉིད་རེད། སྐྱོན་བརྗོད་གི་མ། བརྗོད་དགོས་ན་རང་གི་སྐྱོན་བརྗོད། དེ་ནས་དེ་ཟེར་ཡོང་ཟེར་ལ་དེ་ནས་རང་གི་ལག་ལེན་བཟང་། དེ་རང་གི་ལག་ལེན་བཟོ་འོང་དུས་དེ་ནི་ད་ཚང་མ་ཡག་པོ་རེད་འོང་གི་རེད། དེ་ནི་མི་གཅིག་གི་ཐོན་ལས་འདྲ་ངོ་མ་ཐོན་མ་སུ་གི་ཐོན། ཐོན་གྱི་དགོས་མ། ཁ་ཧ་ལས་ཀ་དེ་ཁ་ཧ་ཐོན་དགོས་ལེ་རེད་དུས་དེ་ནི་རང་དེ་ནི་གྲྭ་བ་དཀྱུས་མ་གཅིག་ཡིན་ན་གྲྭ་བ་དཀྱུས་མ་གཅིག་གི་ལས་ཀ་གཅིག་ཐོན་གི་རེད། དགོན་པ་ནང་ལ་ནང་འདུས་གི་ཟེར་ན་འདུས། ནང་འཚོགས་གི་ཟེར་ན་འཚོགས། དཔེ་ཆ་ཅི་ཁུར་གི་ཟེར་ན་ཁུར། ཅི་འདོན་གི་ཟེར་ན་འདོན། དེ་ནས་སྔགས་ཕྱག་རྒྱ་ཏིང་ངེ་འཛིན། ཐོན་ནས་ཆོག་ལེ་རེད་ལ། དེ་ནས་སྤྲོ་ལེ། མ་ཐོན་ན། དེ་ནི་ལུས་པོ་གི་སྒྲ་ཡིས་གསུང་གི། དེ་རེད་ད་ཁྱོད་ལས་ཀ། དེ་ལ་མི་ཐོན་འདུག་ཅི་ཅི་ཡོད། ཨ་ན་ཚོན་འདུག་ཅི་ནི་ང་མི་ཤེས་ནི་འགྲོ་འདུག་གོ་ས་ཡོད་གང་ཤེས་མི་ཁྱེར་མ་ངེས་ཐོག་སེ། དེ་ནས། དེ་མ། དེ་ནས་དོ་བཟོ་ཚར་དེ་ས་ལ། དེ་ནས། མཆོད་དཔོན་ཡིན་ན་ཁོ་རང་མཆོད་པ་ལས་གཏོར་མ་བཅའ་གི་ཡོད་རེད། དེ་ནས་དེ། མི་གཅིག་གི་ཚེ་ལ་མཆོད་དཔོན་བཟོ་ལས་རྫོགས་མི་ཀ་ཤེས་ར་ཅི་ཡོད་མ་དེ་རྗེ་རིང་བཟོ་འོང་ཞུ་ཡོད་རེད། ཨོ་ཆའོ་སོང་ནོ་མཆོད་དཔོན་རེད་ད་ཨོ་ལ་སོ་རྫོགས་གི་རེད། ཁྱེད་ལ་མི་རྫོགས། ང་ཁྱེད་རང་མ་ངེས་ཐོང་སེང་ཨོ་ཤེས་ཡོང་ཡོད་མ་ཐོང་ཅི། དེ་ནས་ཁ་རོ་རེ་འོང་ཅི་ཤེས་ཡོང་ཁྱེད་དེ་ནས་ད་གྲྭ་བ་བཟོ་ཚར་ལེ་རེད་ད་ང་ཁྱེད་རང་མ་ངེས་ཐོང་སེ་དེ་ས་རྫོགས་འགོ་དེ་རྫོགས་ཟེར་ས་ཡམ་ཨོ་ཆའོ་ཆོས་འཕྲིན་གྱི་རེད། ཆོས་འཕྲིན་ཁ་ཚང་མ་གི་ཉོན་ག་སྲིད་མ་ཉོན་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་དགེ་འདུན་ཡོངས་རྫོགས་ལ་ངོ་རྒོལ་བཟོ་ལེ་ཟེར་ལེ་རེད། ཆོས་འཕྲིན་ལ་ཅིག་མི་དགའ་ལྟོས་ཏེ། ཆོས་འཕྲིན་དེ་དགེ་འདུན་ཡོངས་རྫོགས་ཀྱི་ངོ་བོ་རེད་གསུངས། འགའ་རེ་གི་སྒྲིག་ལམ་དགོས་ལེ་མ་རེད་ཁྱེད་རང་མ་ངེས་ཐོག་ཟེར། སྒྲིག་ལམ་མ་དགོས་ན་དེ་ད་ལྟ་དུས་ཚོད་ཡིན་ཚར་ལེ་ད་དེ་སྐད་ཆ་དེ། སྒྲིག་ལམ་དགོས་ལེ། ཟེར་གྱི་དེ་སེམས་ལ་ཚིག་རྒྱག་གི་ད་ལྟ་དེ་ཟེར། རང་དབང་ཟེར། ངས་ཚིག་རྒྱག་གི་རང་དབང་གི་དོན་དག་དེ་སྐད་ཤེས། ཅེས་དང་། དེ་ནས་འདྲ་མཉམ་ཟེར་གྱི་དེ་དོན་དག་སྐད་ཤེས། འདྲ་མཉམ་ཟེར། ད་ལྟ་བཤད་ཞུ་ཡ་རེད་འདྲ་མཉམ་རེད་དེ། ཁྱོད་ང་ལ་སྡོད་ཁྱེར་རྫོང་། ཁྱོད་ང་ལ་སྡོད་རྫོང་ལ་དབང་ཆ་ཅི་ཡོད། དེ་ཟེར་རེད་མི་མཐོང་། ང་ཚོ་འདྲ་མཉམ་རེད། ཁྱོད་ག་སྲིད་ཟེར་འོང་ན་ཁྱོད་ཀྱི་འགྲོ་བ་མྱི་ཡི་ཐོབ་ཐང་ལ་བཙན་གནོན་བཟོ་རེད། སྒྲིག་ལམ་ཅི་ལ་བཞག་ཨང་། ང་འགྲོ་དྲན་ན་འགྲོ་ལེ། འདུག་དྲན་ན་འདུག་ལེ། ཁྲིམས་འགལ་བཟོས་མ་ཡོང་ན་དེ་ནས་ང་དེ་ནས་ཆོག་ལེ། དེ་ནས་རང་དབང་རེད་ཟེར། དེ་འདྲ་ཟེར་འདུག་རེད། དེ་ནས་དེ་ཟེར་དེ་རེད་སི་ཇ་གི་སྐད་ཆ་དེ་ད་ད་ད། དེ་སི་ཇ་སྐད་ཆ་རེད། སི་ཇ་ཁོ་རང་ཚོ་གི་དུས་རིག་རྫོགས་འདུག་དེ་རེད་མི་གདའ་ཟེར་འདུག་ཞུ་རེད་ད་དེ། ཁྱི་དང་མི་ལོ་ལ་བཟོ་དགོས་ཟེར་དེ་དེ་རེད་དེ་ཟེར་འདུག་ཞུ་ཡ་རེད། དེ་དེ་ཟེར་ཡོང་དུས་ས་ལ། དེ་ནས་ཨ་འདི་རེད། འདྲ་མཉམ་ཟེར་ཡོང་ན། དེའི་རྩ་བ་དེ་རྩ་བ་ག་ན་ཐུག་འདུག་ཧ་གོ་ཡོད་མ་ད་ལྟ་ངས་ཀྱི་བོད་ཐང་གི་སྐད་དེའི་རྩ་བ་དེ་ག་ན་ཐུག་འདུག་ཡོད་རེད་ཟེར་ན། འདྲ་མཉམ་ཟེར་འདུག་རྒྱུ་དེ་རྩ་བ་དེ་ག་ན་ཐུག་འདུག་འདྲ་མཉམ་ཟེར་ཤེས་ཡོད་མ། ང་རང་ཚོ་འདྲ་ཡིན་ན་འདྲ་མཉམ་ཟེར་ཡོང་རྒྱུ་དེ་གས། ནམ་མཁའ་དང་ལག་མཐིལ་མཉམ། གསེར་དང་བུང་བ་མཉམ་ཟེར་མངོན་པ་མཛོད་ཀྱི་ནང་འདྲ་མཉམ་ཅེས་བཤད་ཡོད། ནང་གི་སེམས་ཀྱི་ཐོག་ནས་ཁྱོད་རང་སེམས་བུང་བ་གཉིས་འདྲ་འདྲ་ཡིན་པ་བཟུང་ཐུབ་ན་དེ་འདྲ་མཉམ་རེད་དེ་ཡོད་ཅེས། ཡང་ན་ད་ལྟ་ཨེ་འདི་སྤྱོད་འཇུག་ནང་བཤད་ཚད་ད་ལྟ་བཤད་འདུག་རྒྱུ་དེ་རེད་འདྲ་མཉམ་ཟེར། དེ་ནས་སྡུག་བསྔལ་མི་འདོད་ལ་འདྲ་འདྲ་རེད་དེ་རང་གི་གཞན་གྱི་སྡུག་བསྔལ་བསགས་གི་རེད། དེ་འདྲ་མཉམ་རེད། དེ་ནས་ངས་ཁྱོད་ཀྱི་སྡུག་བསྔལ་དེ་ངས་བསགས། ངའི་བདེ་བ་དེ་ཁྱོད་ལ་ཕར་དགོས་འདྲ་མཉམ་བཟོ། དེ་འདྲ་མཉམ་ཟེར་ངས་ཚོགས་གི། དེ་མིན་ན་ལྟ་བ་ཆོས་ཐམས་ཅད་མཉམ་པ་ཉིད་ཀྱི་ལྟ་བ་དེ་ངོ་འདྲ་མཉམ་ཅིག་རེད། སི་ཇ་གི་དུད་འགྲོ་ཟེར་མ། འདྲ་མཉམ་ཟེར་དེ་ཅི་ཟེར་ཟེར་ན། འདྲ་མཉམ་གྱི་ལྟ་བ་དེ་ད་གཟོད་ཉམ་ཆུང་བཙན་པོའི་ཁ་ཟས་ཟེར་ནས་ཀྱི་དེའི་ཐོག་ལ་བཙུགས་ཡོད། སུ་བདེ་གི་རེད་ང་བདེ་གི་རེད་གསུངས། ཅི་རེད་ཟེར་ན། དེ་འགྲོ་བ་མྱི་གི་གཤིས་ཀ་རེད་ཟེར། དེ་ནས་ད་ཚན་རིག་པའི་དེ་སྐད་ཆ་རེད་གོ། དེ་ནས་ང་བདེ་དགོས་ཚར་ན། བདེ་དགོས་ན་འཕེལ་འགྱུར་ཟེར་རེད། འཕེལ་འགྱུར་བཟོ་དགོས་ན། རང་བཟང་བདེ་འགྲུབ་ཟེར་ནས་ཅིག་ཡོད་རེད། རང་བཟང་བདེ་འགྲུབ་ཟེར་ང་རང་། དེ་ནས་འཚོ་བ་སྐྱེལ་ས། ང་རང་གི་མི་རིགས་ཀྱི་འཚོ་བ་སྐྱེལ་ས་གི་ཁོར་ཡུག་དེ་ང་རང་གི་འཛུགས་སྐྲུན་བཟོ་ཐུབ་དགོས་གསུངས་ནི་རེད། དེ་སྐྱེ་འགྲོ་ཟེར་འདིར་ཟེར་ན་ས་ཡི་གོ་ལ་གི་ཐོག་ཏུ་ན་ལ་ནུས་པའི་འབྱུང་ཁུངས་ཆུ་ཚད་ཡོད་ཚོད་དང་བཅས་པ་རེད་གསུངས་ནི་རེད། ས་ཡི་གོ་ལ་ཆེན་པོའི་ཐོག་གི་ནུས་པའི་འབྱུང་ཁུངས་དེ་ཚོད་དང་བཅས་པ་ཅིག་ཡིན་དུས། དེ་གི་ནུས་པའི་འབྱུང་ཁུངས་དེ་མེད་ན་ཁྱོད་ཤི་རྒྱུ་རེད་ཟེར་ནི་རེད། དེ་ནུས་པའི་འབྱུང་ཁུངས་དེ་ཁོའི་ཁོ་ཞིག་དང་ངའི་ཁོ་ཞིག་དང་སུའི་ཁོ་སུ་གི་ཁོ་ཞིག་དང་དེ་རེད་ལེ། འོ་ཁོའི་ཁོ་ཞིག་དང་ནི་ཁྱོད་ཀྱི་ཁོ་ཟེར། ཅི་རེད་འདྲ་འདྲ་རེད། དེ་དག་གི་འདྲ་མཉམ་ཟེར་གྱི་དེ་ཚོ་ན་འགྲན་རྩོད་ཐོག་བལྟས་ཏེ། ཁོ་གི་ཁྱེད་ཁོ་ཞིག་དང་ནི་ཁྱོད་ཁོ། མི་ཁོ་རང་ཁྱེད་ཚོ་རྒྱོབ་ཟེར། དེ་ནི་སེ་གོལ་ཐོག་དེ་ཁྱེད་སོད་ཟེར། གལ་སྲིད་མ་སོད་ནི་ཁྱོད་ཤི་དགོས་ལ་ཟེར་ལེ་ད། ཁོ་སྤྱང་ཁ་ང་ལུ་གུ། དེ་ནི་སྤྱང་ཁ་གསོན་པོ་ཁ་ལ་བསྡད་ན་ལུ་གུ་ཤི་རྒྱུ་རེད་ཟེར། ལུ་གུ་གསོན་པོ་ཁ་འདུག་དགོས་ན་སྤྱང་ཁ་གསོད་དགོས་སོང་། ཁྱེད་ཁྱོད་ཤི་ང་གསོན་གྱི་དུས་རེད་ཟེར་ལེ་རེད། དེའི་ལྟ་བ་དེ་ཐོག་ནས་འདྲ་མཉམ་ཡིན་ཟེར་ཡོང་ནི་རེད། འདྲ་འདྲ་རེད། ཁོ་ལ་ལག་པ་ཡོད་ལ་ཁྱོད་ལ་ལག་པ་ཡོད་ལ་དེ་ཉོབ་ཟེར་ལེ་རེད། དེའི་ལྟ་བ་ད་རྗེས་ལུས་རེད་ཚར་དུ་ཟེར་འཛམ་བུ་གླིང་གི་ཤེས་ལེ། དེ་ཁ་རོག་རེད་དུ་ཟེར། རྫུན་རེད་དུ་ཟེར། དེ་འདྲ་འདྲ་མཉམ་རྒྱག་རྒྱུ་ཡོད་མ་ཟེར། ད་འདྲ་མཉམ་ཟེར་ན་སྙིང་རྗེ་གི་གྱིས། འདྲ་མཉམ་ཟེར་ན་བྱང་ཆུབ་ཀྱི་སེམས་དེ་གི་གྱིས། འདྲ་མཉམ་ཟེར་ན་བྱམས་པའི་སེམས་ཀྱི་གྱིས། འགྲན་རྩོད་མ་བཟོ། འགྲན་རྩོད་དགོས་མ་མཐའ་ན་མཐའ་ན་ཁྱོད་རང་ལ་རིན་གྱི་ཁོ་ཡོང་རྒྱུ་ཡོད་རེད། དེ་དགོས་གི་རེད། དེ་དགོས་འདུག་ཅེ་ན་འགྲན་རྩོད་དགོས་དོན་ཡོད་མ། ད་ཚན་རིག་པའི་སྐད་ཆ་རེད་དེ། དེ་ལྟ་བ་རྗེས་ལུས་རེད་ཚར་ཡོད་རེད། དེ་གཅིག་རེད། འགྲན་རྩོད་དགོས་མ། གཉིས་ནི་རང་དབང་ཟེར་རང་དབང་། རང་དབང་ཟེར་འདི་ཀྱི་དེ་སྐྱོན་འདྲི་བྱེད་འདོད་ཞིག་ཡོད་ཟེར་ན། རང་དབང་ཅི་རང་དབང་ཡིན་ཟེར་ན། མིའི་རང་དབང་ཡིན་ཟེར། མི་ཟེར་རྒྱག་མིའི་རང་དབང་ཡིན་ན་ཅི། རྟ་ཅི་བསམ་གང་བསམ་ལྟོས་ཟེར། ཁ་རང་དབང་ཡིན་ཟེར། ཁ་རང་དབང་རེད་ཚར་དུས་ཟ་ཅི་བསམ་གང་འདོད་ཟོས་ཟེར། ལུས་རང་དབང་རེད་ཟེར། ལུས་རང་དབང་རེད་ཚར་ལས་ཅི་བསམ་གང་བསམ་གོན་ཅི་བསམ་གང་བསམ་གོན་སོང་། དེ་ནི། དབང་པོ་སྒོ་དྲུག་འདི་རང་དབང་རེད་ཟེར་ལེ་རེད་ནོ། རང་དབང་ལྔ་ཡོད་དགོས་ཟེར་ལེ་རེད། དེ་དུས་རིང་ང་ཚོ་ཡོད་ད་རེ་ཞིག་མི་འདྲ་འདུག་ཤེས་ལེ་རེད། དཔེར་ན། ཁྱོད་ཀྱི་མིག་གི་མཐའ་ལྟ་ཅི་བསམ་གང་བསམ་ཅིག་ལྟོས་དང་། ཁྱེད་ཚ་ཚ་ཁྱེད་སྡུག་སྡུག་རེ་ཡོང་ནི་རེད་འོང་། ཁྱེད་ཚ་ཚ་ཁྱེད་སྡུག་སྡུག་རེ་ཡོང་ན། ད་ དང་ལྟ་གི་དེ་གཅིག་གཉིས་ལྟ་གསུམ་ལྟ་བཞི་ལྟ་དེ་ནི་ཁྱི་མི་དགོས་ཟེར་ནས་ཁ་ཟ་རྒྱུ་ཡིན་ན་འདྲ་འདྲ། ཟ་ཆི་དྲན་གང་དྲན་ཟོས། ཟ་ཆི་བསམ་གང་བསམ་ཟོས་གསུངས་ནི་རེད། ཚན་རིག་པ་ཐམས་ཅད་ཀྱིས་དེ་ཁ་རང་དབང་རེད། ལྕེ་རང་དབང་རེད་ཟེར་ལེ་རེད། དེ་ཅི་ཟ་རེད་ཟེར་ན་སེམས་ཅན་གསོན་པོ་ཟ་ལེ་རེད། ངོ་མ་ཟ་ལེ་རེད། སེམས་ཅན་གསོན་པོ། ཅོག་ཙེ་ནང་ནས་ཡར་ཁམ་ཕོག་ཨ་ནི་ཡར་ཞལ་ཨ་གི་སྤྲེའུ་ཅིག་བཙོས་ཀླད་འདི་མགོ་ཡར་རིག་རྒྱུ་ཡོད་ལེ་ཚོ་སུ་མ་ཟ་དགུ་དགུ་བཟོ་རྒྱུ་མེད། དེ་ནས་ཕར་ཀླད་པ་འདི་ཀླད་ཀྱི་རེད་འདུག་དེ་སོག་ལེ་ཕར་དྲ། དེ་ནས་ཀླད་པ་ཡར་དེ་ནས་རེད་འདུག་ཤོད་ཞལ་སྤྲེའུ་གསོན་པོ་རེད། དེའི་ཀླད་པ་ནང་དེ་ནང་ལ་སི་པན་དེ་ཁྱེད་རང་འདེབས་དེ་ཡར་དེ་རུ་ཟ། དེ་ཞིག་སྣང་བྱ། ཉ་ཐམས་ཅད་མགོ་ནས་ལག་རས་ལེན་པ་གི་སྐྱོང་ནས་གསོན་པོ་སྔ་མ་དེ་སེབ་མི་མི་ན། དེ་ནས་ད་ལྟ་མ་ན་ནང་བཙོ་དེ་ཡར་ཟ། དེ་འདྲ་བཟོ་ལེ་རེད། དེ་ནས་ད་འདི་ཚོ་ཐམས་ཅད་ལ་ད་ལྟ་འདི་ལྟ་བ་གསར་པ་དེ་དར་འོང་དུས་དེ་ནས་རེད་ལེ་མ་ཟེར་ནས་དྲག་པོ་བཤད་ལེ་རེད། ད་ཁྱོད་ཀྱི་ཉ་དེ། གསོན་པོ་ཁ་ལ་མི་ན་ལ་མ་ན་ནང་ལ་སྐྱེ་བཙོས་དུ། ཁྱོད་རང་གི་ལུས་པོ་དེ་ཡང་འདྲ་འདྲ་མ་ན་ནང་ལ་ཚད་འདི་ཞིག་ཡོད་རེད་ཟེར་ལེ་རེད། ངས་ཧ་མི་གོ་རོགས། དབང་པོ་སྒོ་སྒྲོག་གི་ནུས་པ་དེ་ཆུང་ཆུང་རེད་ཟེར་ལེ་རེད་ཁྱོད། ང་ཁྱོད་ཀྱི་མི་རེད་འདུག་ཀྱི་དེ། ངས་མི་རེད་རེད། ང་ལུས་པོ་ཚད་འདི་ཞིག་ད་ལ་མི་རེད་རེད་ཟེར་རེད་ལ་མི་རེད་འདུག་དེ་ཚན་རིག་པའི་སྐད་ཆ་རེད། ཁྱོད་ཀྱི་མིག་དེ་ནུས་པ་ཆུང་ཆུང་རེད་ཟེར། ནུས་པ་ཆུང་ཆུང་རེད། ཁྱོད་རྣ་ཅོག་དེ་ནུས་པ་ཆུང་ཆུང་རེད་ཟེར། ཁྱོད་རྣ་ཅོག་གི་མི་གོ་ལ་སྒྲ་ཆེ་ས་ནས་ཁྱོད་རྣ་ས་ལ་ཡོད་རེད་ཨེ་ཤེས་ཟེར་ལེ་རེད་ཟེར་རེད་པ། ཁྱོད་ཀྱི་མ་རེད་ན་དེ་ནས་དེ་རེད་ཤོག་འདྲ་འདྲ་རེད་ཟེར་ཤོག་དེ་སོང་ནས་ས་ལ་དེ་གཞན་གནོད་ཅིག་མ་སོང་སྐྱེས་ནི་ང་རང་ལ་སྐྱེས། དེ་སོང་ནས་ས་ལ་ད་གལ་སྲིད་འདྲ་མཉམ་ཅིག་དགོས་ན་གཞན་གྱི་སྡུག་བསྔལ་དེ་ང་རང་གི་ལ་ཚུར་དགོས། ང་རང་གི་བདེ་བ་དེ་ཕར་དགོས་ན་དེ་འདྲའི་འདྲ་མཉམ་ཅིག་སོང་ན་རེད། དེ་ནས་རང་དབང་ཟེར། ད་ལྟ་དེ་རུ་གསལ་འོང་ནི་ཟེར་ལ་དཔེར་ན། དེ་ནས་རྒྱ་ནག་གི་ད་ལྟ་སྲོལ་རྒྱུན་རིག་གནས་དར་སྤེལ་གཏོང་ས་དེ་ཚོའི་ནང་ནས་ཀོ་བ་པགས་པ་དེ་ཚོ་ག་མ་གང་དྲག་པོ་གསུང་གི་འདུག་རྒྱ་ནག་གཞུང་རྒྱ་ནག་གི་རྒྱལ་ཡོངས་ལ་བསྒྲགས་ཤོག་རེད་འོང་དེ་ཚོ། དེ་ནས་དྲ་བ་ཐོག་ནས་ཐད་གཏོང་བཟོ་ཤེས་ཡོང་། འཛམ་བུ་གླིང་ལ་ཐད་གཏོང་བཟོ་ཤེས་ཡོད། རྒྱལ་ཁབ་གཞུང་གི་ཁས་ལེན་རེད། པགས་པ་མ་གང་དྲག་པོ་བཟོ་ཤེས། པགས་པ་འདི་ལུས་པོ་ལ་འཇམ་ལེ་རེད་ལེ་གསུངས་ནས་གསུང་ཤེས་དེ་བ་གི་པགས་པ། འདྲ་མི་འདྲ་པགས་པ། ལུས་པོ་ལ་འཇམ་རེད་ལེ་གསུང་ཤེས་དེ་རེད་དེ་གོ། ཁྱོད་ཀྱི་པགས་པ་དེ་གི་རྒྱབ་དེ་ན་ལ་ཁྲག་དང་མཆིལ་མ་རྒྱ་མཚོ་ཆེ་ས་དེ་མཆིལ་ཡོད། ཧ་གོ་ས་ཨ་དོ་ཟེར། སྲོག་ཆགས་གསོད་ས་གི་བ་གསོད་བཞག་ས་གི་སྲོག་ཆགས་རེ་གི་བ་ཤ་ལོག་ཅིག་དེ་སྟོན་དེ་ཚོ་གསོན་པོ་པགས་པ་མ་ཞིག་བཟོ་ཡོད་ཤེས་དེ། འདི་ཚོ་སེམས་ཅན་རྐྱང་རྐྱང་རེད་ཟེར་བཞིན་འདུག་དེ་ཚོ་གང་ཕོད་ས་ཨ་འདུག་དེ་ནས་རྒྱ་འདྲ་དེ་ཚོ་གི་དེ་བཟོས་ཏེ། ཆུ་སྲིན་པགས་པ་འདྲ་ཅི་ཡིན་མི་ཤེས། ཉ་གི་པགས་པ་རེད་ཟེར། ཀོ་བ་སྟོད་ཐུང་འདྲ། དེ་ནས་དེ་འདྲ་སྒོར་མོ་ཁྲི་12་ཐམ་པ་ཡི་ཁོས་ཉོས་ནས་ད་གཉིད་ལ་བཞིན་བསྡད་ནས་ཆུ་ཕན་མི་འདུག་སྨན་ཟ་དགོས་ཟེར་ཟ་ཞིག་དེ། སྒོར་མོ་ཁྲི་རེ་རེ་གཉིས་རེ་ཅིག་ཕལ་ཆེར་ཟ་ཞིག་ད་དེ་ཚོ་གི། ངས་དེའི་འཁོར་ལོ་ཅིག་བལྟས་ལ། རྒྱ་ནག་སྲོལ་རྒྱུན་རིག་གནས་དར་སྤེལ་གཏོང་ས་ཚོགས་པའི་ཚོགས་ཆེན་གྱི་ཚོགས་ཆེན་ཚོགས་ཤོག་རེད། ངས་དེ་ཚོགས་ཆེན་2010་ལོ་གི་ཚོགས་ཆེན་དེ། དེ་ནས་འཁོར་ལོ་དེ་བཅས་བལྟས་ལེན། དེ་ཚོགས་ས་དེ་ད་ལྟ་ལེའོ་ཉིང་ཞིང་ཆེན་གྱི་ཧྲེན་དབྱང་གྲོང་ཁྱེར་ནང་། སྲིད་གཞུང་རྒྱལ་ཁབ་སྲིད་གཞུང་གི་དེ་ཚོགས་ཁང་ཆེན་མོ་ནང་ཚོགས་ལེ་རེད། མི་སྟོང་ཕྲག་ལྔ་དྲུག་འདུས་དུས་རེད། དེ་ན་གང་དུ་ནས་བཟོས་དེ་དུས་དེ་རྒྱལ་ཁབ་གཞུང་གི་ཆོག་མཆན་གནང་ནི་རེད། མི་མང་རེད་ཚོགས་མི་དེ། དེ་འདྲ་བཟོ་ནས་ལྟ་བ་དེ་ཚོ་ད་དུ་ཡོད། དེའི་ཚོགས་ཆེན་ག་ནས་སྐད་ཆ་ཅིག་བཤད་དེ། ཅི་སྐད་ཆ་བཤད་དེ་ཟེར་ན། འདི་བཤད་དེ། ཁྱོད་རང་དབང་རེད་ཟེར། ཁྱོད་ཀྱི་མིག་རང་དབང་རེད་ཟེར། ཁྱོད་ཀྱི་རྣ་ཅོག་རང་དབང་རེད་ཟེར། ཁ་རང་དབང་རེད་ཟེར་བཞིན་འདུག་དེ་ཁྱོད་ཀྱི་རང་དབང་ལ་ལོངས་སྤྱོད་དགོས་ན། སྤྱི་ཚོགས་ལ་གནོད་འཚེ་བཟོ་ལུགས་ཀྱི་ལས་ཀ་དེ་བཟོ་མ་ཡོང་ཟེར་ནས་ད་ཁྱོད་ཁྱོད་འདྲ་གྱི་རང་དབང་བཟོ་དགོས་ན། རང་དབང་དེ་མི་གཞན་ལ་གནོད་མེད་པའི་གི་ཆ་རྐྱེན་གྱི་ཐོག་ནས་དེ་ནས་ཁྱོད་རང་གི་རང་དབང་དེ་ལོངས་སྤྱོད་ནི་ཆོག་ལེ་རེད་མ་གཏོགས་པ་གི་ཁ་རོག་ང་རང་དབང་རེད། སྲོག་ཆགས་ཐམས་ཅད་ཟ་ཡི་དགོས་རེད་དེ་སུ་མ་ཟེར་འོང་། སྲོག་ཆགས་ཁེར་མ་ལ་གནོད་སྐྱེལ་ཡོང་ས་མི་གདའ། མི་ཐོག་ཁེར་མ་ལ་གནོད་རིན་འགྲོ་ས་མི་གདའ། དེ་ནས་ཁྱོད་རང་དབང་བཟོ་རྒྱུ་ནི་བཟོས་ཟེར་ལེ། དེ་ང་རང་ཚོ་གི་དམ་ཆོས་འདུལ་བའི་གཞུང་ལུགས་ལ་མི་གཞན་ལ་གནོད་རེད་བསམ་སོང་། དེ་ནས་དེ་ད་ལྟ་ཆུང་ཆུང་མ་རེད་གི་ཆེན་པོ་དེ་ནི་སྨོས་མི་དགོས་པ། ཐ་ན་ང་རང་གི་ང་རང་ལ་གནོད་རེད་ཡོང་རེད། དབང་པོའི་སྒོ་བསྡམ་གི་རེད་ཟེར་རུང་། ལྟ་ཅི་བསམ་ལ་མ་ལྟ། ཟ་ཅི་བསམ་མ་ཟ། ཚོད་ཚོད་ཟོས། གོན་ཅི་བསམ་མ་གོན། འདྲ་མི་འདྲ་ཉིད་དུ་དྲན་ཡོང་རེད། ཉོན་ཅི་བསམ་མ་ཉོན། འགྲོ་ག་བསམ་ལ་མ་འགྲོ། ཐ་ན་རྒྱལ་པོའི་རྒྱལ་ཁང་ནང་ལ་མ་འགྲོ། ཆང་ཚོང་མི་ཆང་ཁང་ནང་ལ་མ་འགྲོ། བྲོ་བརྡུང་ས་ལ་མ་འགྲོ། གླུ་ལེན་ས་ལ་མ་འགྲོ། ངའི་ཚོ་ད་ལོ་ན་ནིང་དེ་ནས་དགོན་པ་ནང་ལ་ཚུར་གླུ་ལེན་བྲོ་བརྡུང་། དེ་ནས་ཧ་ལས་ལས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་མ་ཟེར་གསུངས་ལ། འདི་གི་ཕན་མ་སོང་གནོད་རེད་གསུངས། ངོ་མ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་འདས་མ་འོངས་དུས་གསུམ་ཟེར་ཡོད། གླུ་གི་ཕན་མ་སོང་། བྲོ་གི་ཕན་ཐོགས་མ་སོང་། དེ་འདྲ་མ་བཟོ། དེ་རིང་ཙམ་ཉོན་གྱི་ནི་སང་ཉིན་གཉིས་ཉོན་དྲན་ཡོད་གསུངས། སང་ཉིན་གཉིས་ཉོན་གྱི་ནི་གནངས་ཉིན་10་ཉོན་དྲན་ཡོད་གསུངས། ཁྱོད་མི་ཚེ་དེར་ཟད་འགྲོ་ཟེར་རེད་གསུངས། འདོད་པའི་ཡོན་ཏན་ལན་ཚྭ་ཆུ་དང་འདྲ། ཇི་ཙམ་སྤྱད་ཀྱང་སྲེད་པ་འཕེལ་བར་འགྱུར། གང་ལ་ཞེན་ཆགས་སྐྱེ་བའི་དངོས་པོ་རྣམས། འཕྲལ་ལ་སྤོང་བ་རྒྱལ་སྲས་ལག་ལེན་ཡིན་གསུངས། དེ་ནས་དེ་འདྲ་སྒོ་མ་གསུངས་ཏེ། ང་རང་ཚོ་དབང་པོའི་སྒོ་དང་། མིག་གིས་ལྟ་དྲན་ལྟ་ངན་ལོང་དགོས་ན་མ་ལྟ་གསུངས་དེ་ཚེ། ཁྱེད་ལྟ་རྒྱུ་ཡོད་མ་གསུངས་ལེ་རེད། འཁྲུལ་སྣང་རེད་གསུངས་ལེ་རེད། རྣ་མཆོག་གིས་ཁྱེད་རང་ཉོན་དྲན་དགོས་ན་མ་ཉོན་གསུངས་ལེ་རེད་དེ་ཚེ། དེ་ནས་དགོས་ཆེད་ཅི་ཡོད་མ་གསུངས་ལེ་རེད། འདྲ་མི་འདྲ་ཉིད་དུ་གོ་འོང་། འདྲ་མི་འདྲ་ཉིད་དུ་དྲན་ཡོང་རེད། དེ་ནས་ཟ་མི་དྲན་དགུ་དྲན་ཟེར་ཡོང་རེད། ཟ་དྲན་ཡོང་མ་ཟ་གསུངས་ལེ་རེད། དབང་པོའི་སྒོ་བསྡམས་སོང་། དབང་པོའི་སྒོ་དྲུག་ཆ་བསྡམས་གི། དེ་གིས་རང་ལ་ཕན་རེད་གསུངས། གཞན་ལ་ཕན་རེད་གསུངས། དེ་འདྲ་ཟེར་ཡོང་དུས་ས་ལ་དབང་པོའི་སྒོ་དྲུག་ཆ་བསྡམས་ཡོང་དུས་ད་ལྟ་ཚན་རིག་པའི་སྐད་ཆ་ཟེར་ཡོང་ན་ཁྱོད་ཀྱིས་འདྲ་མི་འདྲ་ཉིད་དུ་ཟ་འདྲ་མི་འདྲ་ཉིད་དུ། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་དེ་དུས་རེ་ཟེར་བརྩེ་བས་འཛམ་བུ་གླིང་དེ་ཆ་གིས་བཟུང་ཟེར་རེད། དེ་ཆ་ནས་ཆ་འོང་ན་འཛམ་བུ་གླིང་གི་མི་ཡོངས་རྫོགས་གནོད་ཀྱི་ཡོང་ཟེར། ཁྱོད་ཀྱི་བསམ་བློ་རེ་རེ་བཞིན་དུ་ཡང་འགན་རེ་རེ་ཁུར་ལེ་གི་རྣམ་འགྱུར་ཅིག་ངོ་མ་སྟོན་དགོས་ས་རེད། དེ་ཚན་རིག་པའི་སྐད་ཆ། ག་རེ་ཅ་ལ་ཅ་ལ་མི་བཟོས་ནས་བསམ་བློ་གཏོང་འགྲོ་མ་འདུག་གསུངས་ལེ་རེད། དེ་དངོས་སུ་ད་ལྟ་ཅི་བསམ་འགྲོ་ཅི་བསམ་དུས་རེ་བཟོ་དགོས་རྒྱུ་ཡོད་མ། དེ་དེ་ཟེར་འོང་ས་ལ་འདི་ཚོ་ངས་ཁ་རོག་གི་སྐད་ཆ་ཅིག་ཡིན། དེ་ནས་ཚོད་ཅིག་དྲིས་འོང་ན། དེ་ང་འདུག་དགོས་ས་ལ་བཞག་ཚར་ལ་བྱས། ཁྱོད་དུས་རེ་བཟོ་འདུག་ཤོད་ཡོད་ཟེར་དྲིས་འོང་ན་དེ་འདུག་དགོས་ས་ལ་བཞག་ཚར་ལ་ད། དེ་ནས་ཁ་གྲག་གི་ཡོད་མ་ང་ཅི་གྲག་འོང་ཡ། དེ་ནས་དེ་ཁྱོད་ཅི་བཤད་འདུག་ཟེར་ད་ང་ངོ་ཚ་པོ་ཚར་ལ་རྫོང་སར་བཤད་གྲག་གི་ངས་ཟེར་སོང་། དེ་ནང་ནས་བཤད་ཟེར་དེ་དེ་ཟེར་ཚར་དུས། རེད་དེ་ད་ངོ་ཚ་པོ་སྐད་ཆ་བཤད་ཟིན་ཙེ་བཤད་ཡོད་ཟེར་དེ་ལ་ལ་གིས་གོ་སོང་ན་དེ་ཅི་ཕན་ན་ཅི་ཞིག་ཟེར་མི་འདྲ་ཅི་ཡོད་ལེ། ལ་ལ་གིས་དེ་ནི་གོ་ན་ཅི་མི་ཕན་ན་ཅི་ཞིག་བསམ་ན་ཅི་ཡོད་ལེ། ཅི་གནོད་གནོད་ལེ་མ་དེ་དེ་བཟོ་འོང་ས་ལ། དེ་ཡོད་ངས་དེ་གོ་ཚད་རེད་ཟེར་རྫི་ཚ་དེ་ནས་ད་ལྟ་གོ་ས་དེ་བསམ་ཚད་ཀྱི་གནས་ཀྱི་བཤད་གཞི་དེ་མི་ཐམས་ཅད་བསམ་པ་བཤད་རྒྱུ་གཅིག་པ་རེད། ཨེ་རེད་ས་ཨེ་རེད་ས་པ་འདི་རྗེས་འདུག་ལེ། དུས་ཚོད་ཐོག་ཏུ་མེད། བཤད་རྒྱུ་གཅིག་པ་འདི་རེད་དུ་ཡོད་ནི་དེ་ངས་རྒྱལ་རྒྱལ་ལ་མང་པོ་བཤད་དུ་མ་དེ་ཅི་ཡོད་མ། དེ་ད་ལྟ་ཨེ་རེད་ས་ཉིན་ཉིན་ཐང་ལི་གི་གདོང་འདི་ན་ལ་རྙིང་པ་འདི་ཚོ་ཚོད་ཚོད་བཤད་ན་དེ་རྗེས་ལུས་དྲག་པོ་རེད་ཡོང་ནི། གསར་པ་འདི་ཚོ་ཚ་བཤད་བཤད་ན་དེ་ནི་ལྟ་བ་གསར་པ་དང་ལེན་བཟོ་འགྲོ་ལེ། འདི་ཁོ་ནས་ཀྱི་ལྟ་བ་དྲག་པོ་རེད་དུ་ཡོད་རེད། དེའི་གདོང་ལ་དེ་ནི་ང་རང་གི་ཚ་བཤད་ན་ང་རང་གི་ལས་འགན་ཅིག་ཡིན་ས་བདག་འདྲ་དྲན་འདུག་དེ་ནས་འདི་སྐལ་བ་བཟང་པོ་དྲག་པོ་རེད་དེ་ཨ་ན་དྲག་པོ་གོ་མི་འདུག་སྐྱེ་གི་ཡོད་ཟེར་ནས་ད་དྲག་པོ་གོ་ཚར་ལེ། མི་ཐམས་ཅད་དད་པ་མེད་ལེ་རེད་ཚར་ཡོད། སྐྱེ་གི་རུ་མི་ཐམས་ཅད་འདྲ་མི་འདྲ་ཉིད་དུ་ཤེས། འདྲ་མི་འདྲ་ཉིད་དུ་གོ། དེ་རེད་ཚར་དད་པ་མེད་ལེ་རེད་ཚར། ད་འདི་ཚོའི་གོ་ནས་དེ་ནི་དེ་སྔ་དྲག་པོ་གོ་ཡོད་ས་མ་རེད། སྐལ་བ་བཟང་པོ་ངོ་མ་རེད། ཚེ་སྔ་གི་མི་གི་གཤིས་ཀ་འདྲ་འདུག་ང་འདྲ་ཨ་རི་སྡེ་དགེ་ཁུལ་སུ་བཙལ་ཡོང་དུས་བོད་ཀྱི་ས་ཆ་ལྷོད་དེ་སྣང་བ་འདྲ་ཅིག་ཤར་འདུག་ནང་ཡིན་ན། དེ་ཡི་སུ་སྐྱེ་དགོས་སུ་འགྲོ་འདུག་བོད་ཀྱི་ས་ཆ་ལ་འོ་བསྡད་དེ་སྣང་བ་འདྲ་ཤར་ཤོག་བསམ་ད་ངོ་བོད་ཀྱི་ས་ཆ་བསྡད་དེ་མི་དྲན་མི་ཡོང་རོགས་གོང་དྲན་ཡོང་འདུག་ཟེར་འཛུལ་རེད། དེ་སྣང་བ་དེར་དེ་མ་རྩ་ཤ་རུ་བཟོ་ཞིག་མི་འདུག་ས་སྡེ་དགེ་ཨི་ས་བཙལ་དུས་ཁྱེད་བོད་ཀྱི་ས་ཆ་ལ་བཙལ་དེ་སྣང་བ་འདྲ་མི་ཐམས་ཅད་ཀ་ཁྱེད་བོད་ཀྱི་ཆོས་དང་འདྲ་ཅིག་ཟ་ལུགས་ལ་ཡོད་ལེ། འགྲོ་ལུགས་ལ་ཡོད་ལེ། འཐུང་ལུགས་ལ་ཡོད་ལེ། ཕར་ལྟ་དུས་ཀ་དེ་འདུག་ཟེར་མི་འདྲ། གྲྭ་ཐམས་ཅད་ལ་ཡང་ཚུར་དགོན་པ་ནང་ཚུར་འདུག་རྒྱུ་ཡོད་མི་འདྲ་ཅིག་དེ་རྗེས་སུ་རེད་འདྲ་འོང་འདུག་དེ་དེ་བཟོ་འོང་ས་སྐད་ཆ་འདྲ་མི་འདྲ་ཅིག་ཤ་རེ་གོ་ས་མི་འདྲ་ཟེར་མི་འདྲ་རེད། དེ་ད་དེ་སྐལ་བ་བཟང་པོ་ངོ་མ་རེད། དེ་དེའི་གདོང་ལ་ཨེ་རེ་སྐད་ཆ་གསར་པ་སུ་གོ་འགྲོ་རྒྱུ་ནི་དེ་ནི་རྙིང་པ་ཐམས་ཅད་ཤེས་འདུག་མི་སུ་ར་བཙལ་འོང་ན། དེ་ནི་དེ་བཤད་མི་གཉིས་བཤད་ལུགས་གཉིས་ཡོད་རེད། དེ་ད་བཙལ་དེ་རེད་ད་ལས་ཟེར་མི་འདྲ་ཁྱེད་ཚོ་ཧ་གོ་འོང་ན་དེ་ག་རེ་བདེན་རྒྱུ་དྲན་ན་རུང་རེད། དེ་ནི་ངས་གནོད་ཀྱི་ཅི་ཡོད་ལ་མ་དེ་དེ་རིང་། ཐུགས་དམ་སྨིན་པའི་རིམ་པ་དེ་བཞིན་ལ་མཛད་པ་ཞུ་ཟེར། དེ་ལ་ཙམ་རེད། དེ་འདི་ཤེས་པ་ཞིག་ལ་ད་ངས་ཞུ་ཞུ་བྱས་ཚོ། བྱས་ཚོ་དེ་ན་ཁྱེད་རྣམ་པ་རེད་ལ། དེ་ལག་ལེན་རྗེས་སུ་བཟོ་ཐོག་ན་ཡག་པོ་ཡོད་རེད། དེ་ནས་ངས་ཡག་པོ་ཡོད་ལ་དྲན་འདི་དྲན་གྱི་འདུག་ཕྱི་བཟོ་ཐོག་ལས་མ་ལེན་ཚེ། དེ་མ་ཐོག་ན་ད་ཅི་དེ་འདྲ་ཐོག་ལས་ཀྱི། སྐལ་བ་ཅིག་ཡོད་ཤོག་བསམ་ང་རང་གི་ནི་ང་རང་སྨོན་ལམ་དེ་འདེབས་འདུག་དེ་ཁྱེད་རྣམ་པ་གི་དེ་འདྲ་སྨོན་ལམ་དེ་འདེབས། དེ་འདྲ་བཟོ་རྒྱུ་ནི་ཆོག་སྟེ་འདི་བསྔོ་བ་དེ་ག་རྒྱས་པ་འདྲ་ཅིག་སོང་དེ་ཤ་རེ་ད་ལྟ་བསྔོ་བ་རྒྱས་པ་ཅི་མ་རེད་ན་དེ་ངས་ཚ་འདི་ཐམས་ཅད་ག་ཅི་གང་ཞུ་ཡང་གྲྭ་ཐམས་ཅད་ལ་ཁྱེད་རང་གསུང་རྒྱུ་ཡོད་དེ་འདི་ཚོ་གསུང་ས་དེ་ནས་བསྔོ་བ་འདྲ་སྨོན་ལམ་འདྲ་ཡག་པོ་བཟོ། དེ་ནས་དེ་གཅིག་རེད། དེ་ནས་སང་ཉིན་ང་གི་ནང་ལ་ཅིག་ཡི་གེ་ཅིག་བྲིས་ཡོད་ད། དེ་ཡི་གེ་དེ་བྲིས་ཟེར་ན་ཤ་རེ་ང་གི་གཙང་ཟེར་ན་ད་ངས་གཙང་ཆེ་མ། མ་གཙང་ཟེར་ན་རྫོགས་རྒྱུ་མི་གདའ། དེ་ངས་འདི་ཟ་མ་གི་དོན་དག་གི་སྐོར་གྱི་ཡི་གེ་ཅིག་བྲིས་ལེ། དེ་བྲིས་ཡོད་དུས་དོན་དག་ང་གི་ནི་གསར་པ་ག་རེ་མ་བྲིས་ཀྱི་མེད། དེ་ཉིན་མོ་དང་པོ་དེ་ནི་ངས་ཚུར་དེ་ནི་ད་ལྟ་རྒྱ་གི་ཚིག་མཛོད་ཐམས་ཅད་ནང་བལྟས་ནས་ཚུར་བསྒྲིགས་ཡོང་ནས་ཟ་མ་གི་སྐོར་གྱི་དོན་དག་དེ་དེ་ཚུར་བསྒྲིགས་ཡོང་དུས་ང་གི་ནི་ཚིག་ག་རེ་མ་གཙང་ཞིག་མེད་དྲན་དགོས། དྲན་ཡོང་དུས་རྗེས་ནས་མི་སུ་ལ་ཁོང་ཚོ་ཞེ་དྲག་བཟོ་རྒྱུ་སྐུ་ལས་དེ་ནི་ཚུར་བསྒྱུར་མཛད་ནས་རྒྱབ་རྒྱབ་ལེ་རེད། རྒྱ་གི་ཡི་གེ་ནང་བལྟས་དེ་ལེ་རེད། དེ་ཚུར་བསྒྱུར་དུ་རྒྱབ་ཡོད། ཚུར་བསྒྱུར་ཚར་ཁོང་ཚོས་ང་ལ་དྲི་བ་ཅིག་བཀོད་ལེ། ཚུར་བསྒྱུར་འོང་ལེ་ནི་མ་དཔེ་ག་ན་འོ་ཙེ་སྟོན་ཟེར་ལེ། མ་དཔེ་རྫོགས་ནི་ཡོད་ལེ་མ་ད་འོང་། དེ་མ་དཔེ་མེད་ནི་ཁྱོད་ཁྱེར་རྒྱུ་འོང་། དེ་ནི་གཙང་རྫོགས་དགོས་ཟེར་མི་འདྲ་ཅིག་རེད་བལྟས་ཏེ་དེ་ནི་ངོ་མ་གཙང་དགོས་ན་ནི་ཁྱེད་གཙང་ཡིན་མེད་ངས། དེ་ནི་གཞན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚུར་བསྒྲགས་འོང་ནི་གི་ཡིག་ཆ་ཅིག་གི་བཟོ་ལྟ་འདྲ་ཅིག་ནང་དོན་འདྲ་ཅིག་ཟ་མ་གི་ནང་དོན་ཅིག་རེད་ད། དེ་དེ་ཅིག་བྲིས་ཡོད་དེ་ཨེ་ན་ལ་ཁོང་རྣམ་པ་གི་ཁོ་དེ་ཡོད་དེ་དེ་དེ་ངས་སང་ཉིན་རྗེས་དེ་ངོ་སྤྲོད་ཅིག་བཟོ། དེ་ནས་མི་ཐམས་ཅད་ཟ་ལུགས་འཐུང་ལུགས་འདྲ་མི་ཤེས། དེ་ནས་སྡུག་པོ་མ་འདྲ་རེད། དེ་དེ་སྒྲ་འདིར་ཉིན་ཐོང་འདྲ་ཡིན་ན་ད་ཅི་ཤེས་བསྡད་ན། མི་གི་ཆེ་ཟ་ཟ་ཚོ་དོ་མ་འདྲ་དྲན་དགོས་ཏེ། དེ་ནང་ཉིན་ནི་ངའི་རུ་ས་ནས་ལ་དེ་སྒྲ་ལེན་ཡིན། དེ་མི་ཐམས་ཅད་ཀྱི་ངོ་མ་ཟ་ཟ་དྲག་པོ་བཟོ་བཟོ་ཞིག་དང་། དེ་ནས་བཟོ་ཞིག་དེ་སྐྲ་སྤུ་འཕེན་ཞིག་དེ་མི་ཤེས་ཡིན་འདུག་ལ་ཡིན་ད་ཡོད་མ་གཏོགས་ཀྱི་མི་གི་ཁྱེད་ཁ་རོག་ཨ་ནི་ཅི་བཏང་འདུག་མི་དེ་ངོ་ངོ་ལ་ཁྱེད་ནས་ལྟ་རྒྱུ་མ་རེད། ཟ་མ་སུན་ཅི་ལོ་ས་དེ་བཟོ་འོང་ས་ལ། དེ་ནས་ཁྱེད་ཚོ་གི་སུ་རང་ཉོན་མི་ཡོད་ན་ད་རེ་རྡོ་རེ་ཤོག་དོ། དེ་ནས་ང་གི་སྐད་བཤད་དེ་ཉོན་མི་མེད་ན་ནི་དེ་ནི་སྐྱེ་ཐབས་ཆག་ལེ་མ་མི་སྐྱེ་ཡོད་ན་ཆོག་ལེ། གཉིས་ཡོད་ན་ཆོག་ལེ། ཤ་རེ་ཉུང་ན་མང་ན་ཡག་ལེ་རེད་དེ་ཉུང་ན་ཡག་ལེ་ཅི་ལྡོག་མ། དེ་ནས་དེ་སོང་ཉིན་ང་ག་ལེ་སྐད་བཤད་དེ་བཤད་ཡོང་དེ་ཨང་ཅི་རེད་བསམ་མ་ངས་སྐྱོ་ཤུགས་རྫོང་རེད། ངས་ཅི་ནས་དེ་རྫོང་མེད། སྐྱེ་དགོས་ས་དང་རང་རང་སོ་སོ་བལྟ་དགོས། མ་གཏོགས་ཀྱི་ང་ལ་དེ་ཚོ་ཤ་རེ་ཁྱོད་མ་ངས་ཁྱོད་ཚོ་ལོང་ཤ་ང་ལ་ཅི་ཡོད་མ་ཅི་རྫོང་མི་ཡོང་། དེ་ནས་ཁྱེད་ཚོ་དེ་བཟོ་ཚར་ཟ་དགོས་ས་ཨེ་དང་མི་དང་རྒྱུ་མཚན་དེ་ནི་ཁྱེད་ཚོ་ལ་ཅི་ཤེས་ཡོང་དེ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་བུ་གླིང་གི་གྲངས་འདི་ཞིག་དང་དེ་ནས་ངའི་ཚོ་ག་རུ་ཟ་འོ་ལོངས་སྤྱོད་ལ་མ་གོ་ལུས་དེ་ན་ཤ་འདི་ཚང་དང་ངས་དེ་ཡོད་ཅེས་འདྲ་དེ་ཡི་གེ་དེ་ནི་སོང་ཉིན་ཁོང་ཚོ་གི་ཁོ་འདུག་དེ་དེ་ནས་ཁོང་རྣམ་པ་ད་ཁྱེད་གདོང་ནས་དུས་ཀ་རེ་རེ་ལ་རེ་རེ་གནང་ངས་ཡིན་ངེད་ཚོ་གི་ཡིན་ནི་དུས་ཀ་རེ་རེ་ལ་རེ་རེ་སྤྲད་ཅེས་དོན་དག་ཤེས་ན་འདོན་མ་ཤེས་ན་ངས་འདོན་ཟེར། དེ་འདོན་འདུག་དུས་འདི་ཤེས་ལི་རེམ་གྱི་ཡོད་ལེ་རེད། དེ་འདོན་འདུག་དུས་ས་དེ་ནི་ཁྱེད་རང་མི་ཤེས་ལི་ད་ན་དེ་ནི་ཁོང་ཚོ་ལ་སྤྲད། དེ་ནི་ང་ལ་ཁྱེད་རང་དྲན་གི་ན་ད་རེ་དོ་རེ་ཤེས་ལི་ཁྱེད་རང་ཡོད་ན་སྤྲད། དེ་ནི་ངས་ཤེས་ལི་ཁྱེད་རང་མེད་ན་དེ་ནི་ལུས་འགྲོ་ལ་ཁྱེད་ཚོ་ཅི་ཡོད་ལ་མ་སེམས་རེད་མི་གཞན་ས་ར་དྲི་ས་ཉན་ན་སྤྲད། དེ་རུ་བཟོ་རྫས་ལ་ཡིན་དེ་སོང་ཉིད་སྐྱེ་རྒྱུ་དེ་ནི་དེ་རེད་འདོད། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་པའི། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག། འགྲོ་བའི་སྡུག་བསྔལ་མི་བྱེད། བདེ་བ་ཐམས་ཅད་འབྱུང་བའི་གནས། བརྟན་པ་ཉིད་དང་ཀུན་ཏུ་དང་། སྐྱིད་ལྡན་ཡུན་རིང་གནས་གྱུར་ཅིག། མི་གཡོ་ཚེ་ལས་འདས་པ་རྣམས། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པ་ཡི། ལྷ་ཡུལ་ལྷག་པའི་ལུས་ཐོབ་ནས། དེ་དག་སངས་རྒྱས་མྱུར་ཐོབ་ཤོག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ།